ཐུབ་ཀྱི་གཟིགས་མོ་གཟིགས་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། དེ་རིང་འདི་ངས་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡོད། ལྷན་རྒྱས་རྣམ་པ་ཚོ་དེ་ཅིག་གསན་རོགས་གནང་རོགས། ད་འདི་ག་རེ་རེད་ཞུས་པ་ཡིན་ན། ཁ་སང་ཉེ་ཆར་ང་རང་ཚོ་ཕ་གི་ཅན་དི་གར་ལ་ད་བོད་ནས་གསར་དུ་ཕེབས་པའི་ན་གཞོན་བུད་མེད་ཅིག་སོ་སོ་ཉི་མའི་ལས་ཀ་ལ་ཡ་ད་ཅིག་འགྲོ་བའི་སྐབས་སུ། རྐྱེན་ཆག་སྒོ་ཅིག་གིས་ད་སྨན་བཅོས་ཤོར་འདུག་བྱས་ཙང་ཕ་གིའི་སྨན་ཁང་ལ་ཡོད་བསྡད་དུས་ད་ང་རང་ཚོ་མོ་རང་ལ་སྤུན་སྤུན་ཀྱག་དེ་འདྲའི་སུ་མེད། དཀའ་ངལ་འཕྲད་བསྡད་དུས་ཨ་ནི་དེ་ནས་ཕ་གིའི་བོད་པ་སྤུ་གུ་ན་གཞོན་ཁ་ཤས་ཅིག་གིས་དང་དུ་བླངས་ནས་འགན་འཁྱེར་ནས་ཨ་ནི་ཅིག་བརྙན་ཐུང་འདི་འདྲ་བཟོས་རེད་བ། རོགས་པ་བྱེད་རོགས་བྱེད་ཟེར་ནས་འབོད་སྒྲ་ཅིག་བསྒྲགས་ཡོད་རེད། འདི་མི་མང་དཀྱུས་མ་གི་འབོད་སྒྲ་ཅིག་རེད། ད་ག་ནང་བཞིན་འགན་འཁྱེར་མཁན་ཨ་ནི་བྱང་སེམས་Youth Club ཟེར་གི་ཨ་ནི་ཚོགས་པ་དེ་གི་ཞིབ་འཇུག་རུ་བྱས་ག་འདྲ་རེད་འདུག་བལྟ་འོང་དུས། ཨ་ནི་དངོས་ཡོད་ཁ་ཡོད་ལག་ཡོད་དེ་འདྲ་ཆགས་སྡོད་དུས་ཨ་ནི་ཁོ་རང་ཚོ་གི་འབྲེལ་བ་བྱེད་ས་དང་ཅིག་གི་ཁ་པར་ཨང་གྲངས་དང་ཆ་ཚང་ཅིག་སྤྲད་འདུག་བ། བྱས་ཙང་ད་དེ་ནས་སོ་སོ་གི་ཅིག་སེམས་པ་མ་བཟོད་ནས། ང་རང་ཚོ་ལྟ་འཕྲིན་ཚོགས་པ་དེ་འདྲའི་མང་པོ་ཅིག་ནང་ལོགས་ལ་ཡ་སྐད་ཅིག་བརྒྱབ་པ་ཡིན། དེ་འདྲ་ཅིག་ཆགས་བསྡད་འདུག་ཟེར་བ། མི་མང་གི་རོགས་པ་བྱེད་རོགས་བྱེད་ཟེར་ནས། འོ་དེ་འདྲ་ཅིག་ཞུས་པ་ཡིན། མི་མང་ཡིན་ན་ད་ག་ནང་བཞིན་ཕྱར་གྲུ་མཉམ་སྤུངས་བྱས་ནས་ད་ཕ་གིའི་ཚོགས་པ་ལ་ཡ་དངུལ་ཁ་ཐུག་ག་ཚོད་བཏང་ཡོད་མེད་དེ་ད་གས་ཧ་གོ་མ་སོང་རོ། དེ་ཕན་ཐོགས་དཔེ་ཡག་པོ་བྱུང་ཡོད་ས་རེད། གང་ཡིན་ཟེར་ན་ཕ་གི་ལ་ཡ་ད་ད་ལྟ་སྐབས་ཅིག་རིང་ག་དངུལ་མི་དགོས་ཞལ་འདེབས་བསྡུ་ཡ་དེ་རིང་ག་མཚམས་བཞག་ཡིན་ཟེར་ནས་དེ་འདྲས་ཅིག་གསུང་གི་འདུག་བྱས་ཙང་ཞལ་འདེབས་དངོས་གནས་ཡག་པོ་རག་ཡོད་རེད་བསམ་གི་འདུག་རོ། ད་དེ་ནས་གོ་བ་ང་རང་བརྒྱུད་ནས་ད་ཕ་གི་ལ་ཡ་ཕ་ཞལ་འདེབས་ཏོག་ཙམ་ཅིག་ཕུལ་ཡ་རག་སོང་། དེ་བྱས་ཙང་ལྷན་རྒྱས་རྣམ་པ་ཚོ་ལ་ཡ་མ་ཨོ་ཅིག་སྟོན་དགོས་བསམ་སོང་རོ། ད་ལྟ་ང་རང་ཚོ་དྲ་གྲོགས་བཟང་པོ་གཅིག་གིས་རྒྱ་གར་སྒོར་མོ་50000ཅིག་བཏང་ལག་པ་ལ་སྤྲད་སོང་། ད་ག་ནང་བཞིན་དེའི་རོགས་པ་ཁོ་རང་གིས་སྒོར་མོ་1000ཅིག་ཁྱོན་བསྡོམས་51000ཅིག་ལག་པ་ལ་རག་སོང་། དེ་འདི་མི་གའི་བྱུང་འཛིན་འདི་ངས་འདི་ནང་བཏང་ཡོང་གི་རེད་བ། 51,000འདི་ལག་པ་རག་པ་དང་དེ་ནས་ཕ་གིའི་ཕ་བྱང་སེམས་ཚོགས་པ་ལ་བཏང་བ་ཡིན། དེ་ནས་དྲ་གྲོགས་ད་ལྟ་ཨ་རི་གནས་བཞུགས་ཁྲུང་ཁྲུང་སྐམ་ལགས་ཀྱིས་ཨ་སྒོར་400ཅིག་བཏང་གནང་སོང་། འདི་ལ་ཡ་ག་རེ་ཟེར་དགོས་རེད། ཚུར་རྒྱ་གར་དངུལ་ཁྱོན་བསྡོམས་ག་ཚོད་རག་སོང་ཞུས་པ་ཡིན་ན། 29,448། འོ་དེ་འདྲ་ཅིག་འབྱོར་སོང་རོ། ངས་དེ་ནས་ཕར་བཏང་ཡ་དེ། 29,500ཅིག་བཏང་པ་ཡིན་རོ། དེ་ནས་ང་རང་གི་ད་ངོ་ཤེས་པ་དྲ་གྲོགས་གཅིག་གིས་སྒོར་1000ཅིག་བཏང་གནང་སོང་། ཁྱོན་བསྡོམས་དེ་ལ་ཡ་81,000དང་སྒོར་500ཅིག་བཏང་ངའི་ལག་པ་ལ་འབྱོར་སོང་། བྱས་ཙང་ངས་འདི་ཆ་ཚང་ཅིག་ཕ་གིའི་བྱང་སེམས་Youth Club ལ་ཡ་ཕར་ཕུལ་བཞག་ཡོད། བྱུང་འཛིན་འདི་ངས་དེ་ལྷན་རྒྱས་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་ཡོད་ཟེར་ཞུ་ཡ་ཡིན། ད་ང་རང་ཚོ་བོད་གཞུང་ལ་ཡ་ཕྱར་གྲུ་མཉམ་སྤུངས་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་ད་ད་ལྟ་ཡི་གེ་དབུ་ཁྲིད་མཁན་རྣམ་པ་ཚོ་གིས་ད་ཉི་མ་ཆ་ཅན་ཅིག་མ་མ་མེ་མེ་དང་དེ་འདྲ་ཅིག་བྱས་བསྡད་ཀྱི་འདུག་མི་མང་ཡིན་ནའི་ལས་ད་ཅིག་ཕྱར་གྲུ་མཉམ་སྤུངས་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དམིགས་བསལ་གྱི་ཨ་ནི་ད་ལྟ་དེ་ཞལ་འདེབས་ཕུལ་མཁན་དྲ་གྲོགས་གཉིས་ལ་ཡ་བཀའ་དྲིན་བླ་ན་མེད་པ་ཆེ་ཟེར་ཞུ་ཡ་ཡིན། ལགས་སོ།